ཤོག་གྲངས་255། ཆོས་དད་ཅན་དང་ཆོས་ལུགས་ལ་མ་བརྟེན་པ་གཉིས་མཉམ་གནས་ཐུབ་བམ། ད་ལྟ་བར་དུ་དཔེ་དེབ་འདིའི་ནང་འཛམ་གླིང་གི་ཆོས་ལུགས་ནང་ཁུལ་དབར་གྱི་འབྲེལ་བའི་ཐོག་གཙོ་འདོན་བྱས་ཡོད། དེ་ཡང་ཕྱོགས་འཛིན་ནམ་དབྱེ་འབྱེད་མེད་པའི་ཆོས་ལུགས་ནང་ཁུལ་གྱི་གོ་རྟོགས་དང་། ཐུན་མོང་གི་སྙིང་རྗེའི་ཚུལ་ཁྲིམས་གཞིར་བྱས་པའི་མཉམ་རུབ་ཀྱི་བྱ་སྤྱོད་ཐོག་གླེང་སློང་གཙོ་བོ་བྱས་ཡོད། འོན་ཀྱང་འགྲོ་བ་མིའི་རིགས་ཀྱི་བདེ་དོན་དང་ང་ཚོ་གང་དུ་སྡོད་སའི་འཛམ་གླིང་འདིའི་མདུན་ལམ་དང་འབྲེལ། གལ་གནད་ཆེ་ཆུང་མཚུངས་པའི་བསམ་ཚུལ་གྱི་ཆ་ཤས་གཞན་ཞིག་ཀྱང་ཡོད། དེ་ཡང་ངས་ཆོས་དད་ཅན་དང་ཆོས་ལུགས་ལ་མ་བརྟེན་པའི་དབར་གྱི་འབྲེལ་ལམ་ལ་ཟེར་གྱི་ཡོད། མདོ་དོན་སྙིང་པོར་འདི་ནི་ལྟ་ཚུལ་གཉིས་དབར་གྱི་འབྲེལ་ལམ་གྱི་གནད་དོན་ཡིན། གཅིག་ནི། འཇིག་རྟེན་ལས་འདས་པའི་ཁྱད་ཆོས་དང་ལེན་བྱེད་པ་ཐེ་བའི་འཇིག་རྟེན་གྱི་ལྟ་ཚུལ་ནང་རྩ་བ་ཚུགས་པ་དང་། གཞན་དེ་ང་ཚོའི་ཕྱིའི་གཟུགས་དང་ལུས་པོའི་གྲུབ་ཆའི་དོན་དངོས་ལ་གཞིགས་པའི་མིའི་གནས་ལུགས་ཤེས་རྟོགས་བྱེད་པའི་ཁྲོད་རྩ་བ་ཚུགས་ཡོད། འདིར་ཆོས་དད་ཅན་དང་ཆོས་ལུགས་ལ་མ་བརྟེན་པའི་དབར་བསྡུར་སྐབས། མ་བརྟེན་པ་ཚོས་ཐ་སྙད་འདི་ཁོ་རང་ཚོ་བེད་སྤྱོད་བྱེད་པ་ནང་བཞིན་ངས་བེད་སྤྱོད་བྱས་ཡོད། དེང་དུས་ཀྱི་དཀའ་ངལ་འདྲ་མིན་ཙམ་མིན་པར། ད་དུང་འཛམ་གླིང་ཞི་བདེའི་ཐོག་ནས་བལྟས་ཀྱང་། འཛམ་གླིང་ནང་གི་དཀའ་ངལ་ཆེན་པོ་གཅིག་ནི། ཆོས་ཁས་ལེན་མཁན་དང་མི་ལེན་མཁན་གྱི་ཤོག་ཁག་གཉིས་པོས། དུས་ཡུན་རིང་པོ་ནས་ཕན་ཚུན་གོ་བསྡུར་བྱ་རྒྱུར་འདོད་མོས་མེད་པའམ་ཁག་པོ་བརྩི་བ་དེ་རེད་འདུག་དོན་དངོས་སུ། རྒྱུན་དུ་ཤོག་ཁག་གཉིས་པོས་ཕན་ཚུན་ངོ་བོ་ཉིད་ནས་འགལ་ཟླའམ་ལྡོག་ཕྱོགས་ལྟ་བུར་ལྟ་གི་ཡོད། ཆོས་དད་ཅན་དང་ཆོས་ལུགས་ལ་མ་བརྟེན་པའི་དབར་གྱི་འཁོན་འགྲས་ནི། ཕན་ཚུན་གཉིས་ཕྱོགས་ཀྱི་དོགས་པ་རྣམ་རྟོག་དང་། བདག་འཛིན། ཉེས་འཛུགས་སོགས་འཛམ་གླིང་གི་སྐྱོན་ཚང་མ་ཕན་ཚུན་ཁག་དཀྲི་རེས་བྱས་པ་ལ་བརྟེན་ནས་བྱུང་། ཆོས་ལུགས་ལ་མ་བརྟེན་མཁན་ཚོའི་ངོར། ཆོས་ཀྱིས་རང་ལྟ་མཆོག་འཛིན་དང་། ཀླད་རྙིང་མཁྲེགས་བཟུང་། རྣམ་དཔྱོད་ཐེ་བའི་མིའི་སེམས་ཀྱི་ཁྱད་ཆོས་ལ་མི་བརྩི་བ་སོགས་མཚོན་གྱི་ཡོད། ཆོས་དད་ཅན་ཚོའི་ངོར། ཆོས་ལུགས་ལ་མ་བརྟེན་པའི་རིང་ལུགས་ཀྱིས། ཚད་ལས་བརྒལ་བའི་རང་ཤེད་ཀྱི་རྐྱེན་བྱས་པ་དང་། དངོས་གཙོ་སྨྲ་བའི་འཇིག་རྟེན་གྱི་ལྟ་ཚུལ་ཐོག་རྩ་བ་ཚུགས་ཏེ། ཚོད་མེད་ཀྱི་འདོད་རྔམ་བསྐྲུན་པ། སྲོལ་རྒྱུན་ཁྱིམ་ཚང་གི་སྒྲོམ་གཞི་རྩ་གཏོར་གཏོང་བ། རྩ་ཆེའི་གནས་ལ་གུས་བརྩི་མི་བྱེད་པར་ལྟ་གི་ཡོད། གོ་བ་རྒྱ་ཆུང་ས་ནས་བཤད་ན། ལྟ་ཚུལ་དེ་གཉིས་ཀའི་ནང་བདེན་དོན་གྱི་གྲུབ་ཆ་ཡོད་ཅེས་བརྗོད་ཆོག་འོན་ཏེ་ཆོས་ལུགས་ནང་རྒྱུ་མཚན་ལ་གོ་ས་མེད་ཟེར་བའི་རྒོལ་གཏམ་ནི་གཞི་མེད་རང་རེད། ཆོས་ཀྱི་བླང་དོར་བསླབ་བྱ་གཞིར་བཟུང་འཚོ་གནས་བྱེད་པའི་ནང་ཐབས་ལ་མཁས་པོས་དད་པ་དང་རྒྱུ་མཚན་གཉིས་ཟུང་འབྲེལ་བྱེད་པ་རྟོགས་ཤིང་། གང་ཟག་གཅིག་གིས་སྲོལ་རྒྱུན་གྱི་ཆོས་ལས་བསླབ་བྱ་ལེན་ནའང་དངོས་ཀྱི་ཉམས་ལེན་ནང་སོ་སོའི་རྣམ་དཔྱོད་བེད་སྤྱད་དེ་འཇུག་གི་ཡོད། སོ་སོའི་ཆོས་ཕྱོགས་ཀྱི་མི་ཚེའི་ནང་དད་པ་དང་རྒྱུ་མཚན་གཉིས་ཟུང་འབྲེལ་བྱེད་དགོས་ཞེས། པོབ་བེ་ནེ་ཌིག་ལགས་ཀྱིས་གནད་ལ་མཁས་པོས་ནན་བརྗོད་གནང་ཡོད། ནང་ཆོས་ཀྱི་གསུང་སྒྲོས་ནང་དེ་ལ་སྙིང་རྗེ་དང་ཤེས་རབ་ཟུང་འབྲེལ་བྱེད་པ་ཞེས་བྱ། དུས་མཚུངས་འདོད་རྔམ་དང་རང་ཤེད་ནི་ང་ཚོའི་རྒྱུད་ལ་གནའ་སྔ་མོ་ནས་ཡོད་སྟབས། དེང་དུས་ཀྱི་སྐྱོན་ཆ་ཚང་མ་ཆོས་ཁས་མི་ལེན་མཁན་ལ་གཡོགས་པ་ནི་སྟབས་བདེ་དྲགས་པར་སྣང་། ཕན་ཚུན་ཁག་དཀྲི་བསྙོན་འཛུགས་བྱེད་པའི་གནས་སྟངས་ཀྱི་དཀའ་ངལ་གྱིས་མི་རྣམས་བློ་ཁ་མི་མཐུན་པ་བཟོ་བ་ཙམ་མ་ཟད། འཛམ་གླིང་ནང་འཕྲད་བཞིན་པའི་དཀའ་སྡུག་ལ་གནས་སྟངས་དེས་ཕན་ཐོགས་ཅི་ཡང་ཡོང་གི་མེད། སྒེར་གྱི་རིམ་པའི་ཐོག་ནས་ཆོས་དད་ཅན་དང་ཆོས་ལུགས་ལ་མ་བརྟེན་པ་སུ་ཡིན་རུང་། དེང་སྐབས་ང་ཚོར་འཕྲད་བཞིན་པའི་དཀའ་ངལ་ཚང་མས་མྱོང་གི་ཡོད། འགག་རྩ་ནི་ཕྱོགས་ཚང་མའི་ངོས་ནས་བཟོད་བསྲན་གྱི་ཉམས་ལེན་མེད་པར་ཞི་མཐུན་ངང་མཉམ་གནས་ཐུབ་པ་མི་སྲིད་ཅིང་། ཕན་ཐོགས་ཆེ་བའི་བྱ་གཞག་ཀྱང་གཞི་རྟེན་དེ་ཉིད་ལས་ཡོང་དགོས། འཛམ་གླིང་ནང་གི་ཆོས་ཀྱི་རྗེས་འབྲང་པ་ཚོས་སྙིང་རྗེའི་ཚུལ་ཁྲིམས་ཀྱི་ཐོག་ནས་སྣ་མང་རིང་ལུགས་དང་ལེན་བྱས་ན། ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་མི་ཚེ་སྐྱེལ་བར་གདམ་ག་བྱེད་མཁན་ཚོས་གཅིག་གྱུར་གྱི་གནས་བབ་ངོས་ལེན་མི་བྱེད་པའི་རྒྱུ་མཚན་མེད། ང་ཚོར་ཁས་བླངས་པའི་ཆོས་ཕྱོགས་ཀྱི་དད་པ་མི་འདྲ་བ་མོས་མཐུན་བྱེད་སྲིད། ཚད་མ་རིག་པའི་ཐོག་ནས་ཆོས་ལུགས་སོ་སོའི་ལྟ་གྲུབ་ཀྱི་ལངས་ཕྱོགས་འདྲ་གི་མེད། འོན་ཀྱང་གནད་དོན་ནི་ང་ཚོས་མི་ཚེ་ཇི་ལྟར་སྐྱེལ་བ་དང་། ཚང་མར་ཐུན་མོང་དུ་འཕྲད་པའི་དཀའ་ངལ་ལ་གདོང་ལེན་ཇི་ལྟར་བྱེད་དགོས་མིན་དེ་ཡིན། ཆོས་ལུགས་ལ་མ་བརྟེན་པ་ཚོར་མི་ས་ཡ་མང་པོའི་རིག་སྟོབས་དང་ཚོར་ཤེས་ཀྱི་ནུས་པར་བརྩི་འཇོག་བྱེད་རྒྱུའི་འགན་འཁྲི་ཡོད། དེ་དག་ལ་སྲོལ་རྒྱུན་གྱི་ཆོས་ལུགས་ཀྱིས་ གཏིང་ཟབ་པོའི་ཐོག་ནས་འགྲོ་བ་མི་ཟེར་བ་གང་ཡིན་འགྲེལ་བརྗོད་བྱེད་ཀྱི་ཡོད། ཕྱོགས་གཉིས་ཀའི་ངོས་ནས་བཟོད་བསྲན་མེད་པ། རང་རང་གི་གནས་བབ་ངོས་ལེན་མི་བྱེད་པའི་མཁྲེགས་འཛིན་གྱི་ལྟ་བ་དེ་གུ་ཡངས་སུ་གཏོང་དགོས། ཆོས་ལུགས་ཀྱི་རྙོག་འཛིང་ཆེ་བའི་ལོ་རྒྱུས་རྣམས་ཟུར་འདོན་བྱ་རྒྱུའི་ཚབ་ཏུ། ཆོས་ལུགས་ལ་མ་བརྟེན་མཁན་ཚོས་ངེས་པར་དུ་ཆོས་ཕྱོགས་ཀྱི་དགེ་མཚན་དང་བཟང་ཕྱོགས་ཀྱི་ཁྱད་ཆོས་རྣམས་ངོས་འཛིན་ཐུབ་པ་བྱེད་དགོས། འགྲོ་བ་མིའི་རིག་གཞུང་དང་ལྟ་གྲུབ། ཤེས་རིག་གོང་འཕེལ་ཕྱིན་པའི་བརྒྱུད་རིམ་ནང་། ཆོས་ལུགས་ཀྱིས་རླབས་ཆེན་གྱི་བྱ་གཞག་བསྒྲུབས་ཡོད། དེ་བཞིན་ངོས་ཀྱི་མི་ཚེའི་དུས་ཡུན་རིང་ཡོ་རོབ་ནང་བྲན་གཡོག་ལམ་ལུགས་རྩ་གཏོར་བཏང་བ་ནས་བཟུང་། དམར་པོའི་སྲིད་དབང་སྒེར་འཛིན་ལམ་ལུགས་ལ་ངོ་རྒོལ་བྱས་པའི་བར། སྤྱི་ཚོགས་ཀྱི་དྲང་བདེན་དང་རང་དབང་གི་ཁྱབ་ཁོངས་ཁྲོད་དུའང་། སྲོལ་རྒྱུན་ཆོས་ལུགས་ཁག་གི་རླབས་ཆེ་བའི་ལེགས་སྐྱེས་ཁག་སྣང་མེད་དུ་བསྐྱུར་མི་ཐུབ། རྒྱུན་དུ་ཆོས་ལུགས་ལ་མ་བརྟེན་མཁན་ཚོས་ཆོས་ལུགས་ཀྱི་ཡིད་ཆེས་ལ་ཚན་རིག་གི་ཤེས་བྱ་དང་མཐུན་པའི་གཞི་རྟེན་མེད་པར་ངོས་འཛིན་བྱེད་ཅིང་། རྒྱུ་མཚན་དང་ལྡན་པའི་གོ་རྟོགས་ཡར་རྒྱས་ཕྱིན་པ་དང་དུས་མཚུངས། ཆོས་ལུགས་ཀྱི་དད་པ་ག་ལེར་ཇེ་ཆུང་དུ་འགྲོ་བར་བརྩི་གི་ཡོད། འོན་ཀྱང་དེ་ནི་བསམ་ཚུལ་ལོག་པ་ཞིག་ལ་བརྟེན་ནས་བྱུང་། དེར་བརྟེན། མིའི་དགོས་མཁོ་དང་འདོད་ཆགས། འཁོན་འཛིན། ང་རྒྱལ། དེ་བཞིན་ང་ཚོའི་དྲན་ཤེས་འགོ་བཙུགས་པ་ནས་བཟུང་། རང་ཆས་སུ་གནས་པའི་ཉོན་མོངས་དང་བཅས། འགྲོ་བ་མིའི་རང་བཞིན་གང་ཡིན་པ་དེ་གནས་པ་དེ་སྲིད་དུ། ཆོས་ལུགས་ནི་མུ་མཐུད་འབྲེལ་ཆགས་སུ་གནས་རྒྱུར་ཐེ་ཚོམ་མེད། ཆོས་མངོན་པ་མཛོད་ཀྱི་ནང་དུས་རབས་14པའི་རྒྱ་གར་གྱི་སློབ་དཔོན་དབྱིག་གཉེན་གྱིས། མིའི་སེམས་ཀྱི་གྲུབ་ཆ་ལས་དམིགས་བསལ་དཀའ་རྙོག་གི་རྒྱུ་གཉིས་ཏེ། ཚེ་འདི་སྣང་གི་རིམ་པའི་ཐོག་ནས་ཉིན་རེའི་རྩོད་རྙོག་གི་རྩ་བར་ཚོར་བ་དང་། ཤེས་སྟོབས་ཀྱི་རིམ་པའི་ཐོག་ནས་རྩོད་གླེང་གི་རྩ་བར་དབྱེ་འབྱེད་ཡང་ན་འདུ་ཤེས་གཉིས་ཡིན་ཞེས་གསུངས། དངོས་ཡོད་ཀྱི་ལག་ལེན་ཐོག་ནས་ཆོས་ལུགས་ནང་ཁུལ་གྱི་གོ་རྟོགས་དང་། ཆོས་དད་ཅན་དང་ཆོས་ལུགས་ལ་མ་བརྟེན་མཁན་བར་ཞི་མཐུན་མེད་པར། ང་ཚོས་བཅོས་མིན་གྱི་སྙིང་རྗེ་ཆེ་བ་དང་བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་བསྐྲུན་མི་ཐུབ། དེར་བརྟེན་ཆོས་ལུགས་རྣམས་ཞི་མཐུན་མཉམ་གནས་བྱ་རྒྱུར་དོ་ཁུར་ཙམ་མིན་པར། ད་དུང་བཟོད་བསྲན་ཆེན་པོས་ཆོས་ལུགས་ཀྱི་ཁྱབ་ཁོངས་རྣམས་མོས་མཐུན་བྱ་རྒྱུར་འབད་བརྩོན་ཧུར་ཐག་བྱ་རྒྱུ་ནི། ཆོས་དད་ཅན་ཚོའི་ཁེ་ཕན་ལའང་ཐུག་ཡོད། ཁ་ཐུག་བཤད་ན། དེ་ནི་འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ། མི་རྣམས་སེམས་ཅན་གྱི་རིགས་ཤིག་ཏུ་འཚོ་གནས་བྱེད་པ་བཅས་ཀྱི་གནད་དོན་ལ་ཐུག་ཡོད། གསལ་པོར་བཤད་ན། ད་ལྟའི་ཆར་འགྲོ་བ་མིའི་རིགས་ལ་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་དེ་ནི། ཞི་བདེའི་ངང་མཉམ་གནས་བྱ་རྒྱུའི་གནད་དོན་དེ་ཡིན། ངས་གླེང་བརྗོད་ནང་བཤད་པ་བཞིན། སྤྱི་ལོ་1930ལོར་ར་བིན་ཏྲ་ནཱཐ་ཊེ་གོར་གྱིས། འཛམ་གླིང་ནང་རིག་གཞུང་གང་འདྲ་ཞིག་ཡིན་ཀྱང་། སོ་སོའི་བཙན་རྫོང་ནང་ཁེར་རྐྱང་དུ་ནམ་ཡང་གནས་མི་ཐུབ་ཅེས་གསུངས་ཡོད། གོ་ལ་གཅིག་གྱུར་གྱི་དཔལ་འབྱོར་ལམ་ལུགས་ནས་ཕན་ཚུན་དམ་པོར་འབྲེལ་བ་དང་། ཆེས་མྱུར་བའི་ད་ལྟའི་འབྲེལ་ལམ་གྱི་རང་བཞིན་བར་དང་། མི་དང་མིའི་བསམ་ཚུལ་གྱི་ཤུགས་ཆེའི་གཡོ་འགུལ་ནས་སྣོད་བཅུད་ཀྱི་རིག་པའི་གཉན་འཕྲང་ལས་བྱུང་བའི་ཐུན་མོང་གི་དཀའ་ངལ་བར། རྡུལ་ཕྲན་གྱི་བཟོ་ལས་རིག་རྩལ་ནས་ཚེ་སྲོག་སྒྲུབ་བྱེད་ཀྱི་སྐྱེ་ལྡན་རྫས་སྦྱོར་ཐད་བསྒྱུར་བཅོས་བར། མི་རྣམས་རྟག་ཏུ་ཐག་ཉེ་རུ་གཏོང་མཁན་གྱི་ནུས་ཤུགས་རྣམས་ནི། ཊེ་གོར་གྱིས་ཚོད་དཔག་བྱས་པ་ལས་ད་ལྟ་རྦད་དེ་རླབས་ཆེ་བ་ཡོད། གནོན་ཤུགས་དེ་དག་གི་རྗེས་འབྲས་གང་ཞིག་ཡོང་ངམ་ཞེ་ན། གཅིག་བྱས་ན་འགྲོ་བ་མིའི་རིགས་ཙམ་མ་ཡིན་པར། ད་དུང་རྒྱུ་སྐར་དེ་ཉིད་དང་ས་གཞི་འདི་ཉིད་ཐུན་མོང་དུ་སྤྱོད་བཞིན་པའི་ཚེ་སྲོག་གཞན་ཀུན་ལའང་། རྗེས་འབྲས་ངན་པ་འཕྲད་སྲིད་པ་དང་། ཡང་ན་ཐ་ན་དུས་ཕྱིས་སུའང་གནོན་ཤུགས་དེ་དག་གིས་ང་ཚོ་ངེད་ཅག་གང་དུ་སྡོད་སའི་འཛམ་གླིང་འདིའི་ནང་འགྲོ་བ་མི་རྣམས་གཅིག་གྱུར་ཡིན་པར་འདུ་ཤེས་ནས། ཁྱད་པར་རྣམས་ལ་གཅེས་སྤྲས་བྱས་ཏེ། ཕན་ཚུན་ངོ་ལྐོག་མེད་པར་འབྲེལ་གཏུག་བྱ་རྒྱུར་རྨོངས་གཉིད་ལས་སད་པར་འགྱུར། འཛམ་གླིང་ནང་ཁ་ཞེ་གཉིས་མེད་ཀྱིས་ཞི་བདེའི་ངང་མཉམ་གནས་ཐུབ་པར། འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་དབར་གྱི་མཛའ་མཐུན་ནི་མེད་དུ་མི་རུང་བ་ཞིག་ཡིན། ལྟ་ཚུལ་དེའི་ཐོག་ནས་སྲོལ་རྒྱུན་གྱི་ཆོས་ལུགས་དབར་གོ་རྟོགས་ཀྱི་གནད་དོན་ནི་ཆོས་ལ་ཡིད་ཆེས་ཡོད་མཁན་ཁོ་ནས་དོ་ཁུར་བྱེད་དགོས་པ་ཞིག་མ་ཡིན། དེས་རྒྱུ་སྐར་འདིའི་སྟེང་གནས་པའི་ཚེ་སྲོག་ཀུན་ལ་ཤུགས་རྐྱེན་སྦྱིན་གྱི་ཡོད། ཆོས་ཁས་ལེན་མཁན་དང་མི་ལེན་མཁན་རྣམས་ལ་དོན་མེད་ཁ་རྩོད་ཀྱི་རྒྱུར་འགྱུར་བའི་འདོད་ཡོན་ལོངས་སུ་སྤྱོད་པའི་གནས་ལྷག་མེད། ཆོས་ལུགས་ནང་ཁུལ་གྱི་གོ་རྟོགས་གོང་མཐོར་གཏོང་བ་ནི། ང་རང་གི་སྲོལ་རྒྱུན་ཆོས་ལུགས་ལས་སྙིང་རྗེ་དགོས་མཁོ་གི་རྣམ་འགྱུར་ཙམ་མ་ཡིན་པར། ད་དུང་འགྲོ་བ་མིའི་རིགས་ ཡོངས་རྫོགས་ཀྱི་བདེ་དོན་ལ་ཞབས་འདེགས་ཤིག་ཡིན་པ་ངོས་ནས་རྒྱུན་དུ་ཡིད་ཆེས་བྱེད་ཀྱི་ཡོད།